བཀྲ་ཤིས་བདེ་ལེགས། ཨ་ནི་ད་ཁྱེད་རང་ཚོ་ཐག་རིང་པོ་ནས་སླེབས་ར། ས་ལ་དྭགས་ནས་སླེབས་ར། ད་དུས་ཚོད་ཟླ་བ་གཉིས་ཡོད་ར། དེ་བར་དུ་དེ་ལ་ཨ་ནི་རྩོམ་བྲིས་ཡག་གི་སྡེབ་སྦྱོར་ཡོད་ར། ཚིགས་བཅད་ཀྱི་སྡེབ་སྦྱོར། ཚིག་ལེབ་ཚིག་ལྷུག་གི་སྡེབ་སྦྱོར། འོ་དེ་ཚོ་ཅིག་ཨ་ནི་སྦྱང་ཐུབ་ན་ཡག་པོ་ཡོད་ར། འོ་དེའི་ཆེད་དུ་ཞུ་བ་ལ། ད་དེ་རིང་ཐེངས་དང་པོ་དེ་སོང་ཙང་། ངས་སྡེབ་སྦྱོར་ཟེར་དེ་ཡ་དེ་ང་ཚོ་སྦྱང་ཡ་དེ་འདི་རེད་བ། སྡེབ་སྦྱོར་རེད་བ། དེའི་སྐོར་ལ་བཤད་པ་ལ་དང་པོ་སྤྱི་ཡོངས་ཀྱི་གནས་ཚུལ་རེད་བ། ཕྱོགས་ཡོངས་ཀྱི་གནས་ཚུལ་དེ་ཧ་གོ་ན་ཡག་པོ་ཡོད་རེད། དེ་ཡིན་ཙང་དང་པོ་ངས་ཁྱེད་རྣམ་པ་ཚོ་ལ་རིག་གནས་བཅུ་ཡི་ངོ་སྤྲོད་དེ་བྱེད་ཀྱི་ཡིན་པ་རེད་བ། དེ་རིང་རིག་གནས་བཅུ་དེའི་ནང་ལོགས་ནས་སྡེབ་སྦྱོར། སྡེབ་སྦྱོར་དེ་ལ་དབྱེ་བ་ག་འདྲས་ཡོད་མེད། སྡེབ་སྦྱོར་དེ་སྦྱངས་ན་ག་རེ་ག་རེ་ཡོད་ཆགས་ཀྱི་ཡོད་མེད། འོ་དེ་ངོ་སྤྲོད་ཞུ་གི་ཡིན་པ་རེད་བ། ལགས་སེ། ད་འདི་མང་པོ་མ་བཀག་ངས་རྡོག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 ་ཞུ་གི་ཡིན་ད། དང་པོ་རིག་གནས་བཅུ་ལབ་ཀྱི་འདུག་རིག་གནས་བཅུ། རིག་གནས་བཅུ་ལབ་དུས་ཙམ་པ་ལ། ད་ང་ཚོ་འདི་ཡོངས་གྲགས་རེད། རིག་གནས་བཅུ་ལབ་ནི་ར། རིག་གནས་བཅུ་ཟེར་དེ་དེ་སྤྱིར་བཏང་དང་པོ་རིག་གནས་ཟེར་ན་ག་རེ་ཟེར་བ་རེད། དེ་དོན་དག་དེ་ཤེས་དགོས། རིག་གནས། རིག་ཟེར་དུས་ཙམ་པ་ལ་ཧ་གོ་བ་ལ་ལབ་དགོས་ར། ཧ་གོ་བ་ལ་རིག་པ་ཟེར་ར། བློ། རིག་པ། ཤེས་པ། ཤེས་པ། རིག་པ། ཧ་གོ་བ། རྟོགས་པ། རེད་བ། རྟོགས་པ། དེ་ཚོ་དོན་དག་གཅིག་པ་མ་རེད། དེ་འདྲ་ཡིན་པ་ཡིན་དུས་རིག་པ་ཟེར་ན་རྟོགས་པ་ཧ་གོ་བ་ལ་ཟེར་བ་རེད། ཨ་ནི་རིག་གནས་ཟེར་དུས་ཙམ་པ་ལ་གནས་ཟེར་དུས་ཡུལ་ཟེར་བ་རེད། ཡུལ། ཡུལ་ལ། ད་དཔེར་ན་བུམ་འཛིན་མིག་གི་ཤེས་པ་གི་ཡུལ་དེ་བུམ་པ་རེད་བ། རེད་བ། ང་ཚོ་མིག་གི་ཡུལ་དེ། མིག་གི་ཡུལ་དེ་གཟུགས་རེད་བ། རེད་བ། རྣ་ཤེས་ཀྱི་ཡུལ་དེ་ཨ་ནི་སྒྲ་རེད་བ། འོ་དེ་ནང་བཞིན་གྱི་རིག་པའི་གི་གནས་ཟེར་དུས་ཙམ་པ་ལ་བློ་ཡི་ཤེས་ཀྱི་ཡུལ། གནས་སམ་ཡུལ་ལ་གོ་ལ་གོ་བ་རེད། ཡུལ་ལ། ཨོབ་ཇེཀ་ལ་གོ་བ་རེད། ཨ་ནི་རིག་གནས་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན། ཨ་ནི་ཧ་གོ་ཡ་གི་བློ་ཡིས་ཤེས་པར་བྱ་བའི་ཡུལ་ལ་རིག་གནས་ཟེར་བ་རེད། ད་གསལ་པོ་བྱས་ནས་ལབ་ན། དོན་དག་སྤྱི་ཡོངས་ཁྱབ་ཆེན་པོ་བྱས་ནས་ལབ་ན། ཤེས་བྱ་དང་རིག་གནས་གཉིས་དོན་གཅིག་རེད། ཤེས་བྱ་ཡིན་ན་རིག་གནས་ཡིན་པས་ཁྱབ་རེད་བ། ག་རེ་ཡིན་ནའི་གཅིག་ཤེས་དགོས་ཡ་ཡིན་པ་རེད་བ། ཤེས་བྱ་ཡིན་ན་རིག་གནས་ཡིན་པས་ཁྱབ་རེད། རིག་གནས་ཡིན་ན་ཤེས་བྱ་ཡིན་པས་ཁྱབ་རེད། འདུག་བྱས་ན་བསམ་བློ་བཏང་ན་རིག་གནས་ཟེར་ཡ་དེ་ཆེན་པོ་ཆགས་སོང་། ད་དེ་ལས་ཀྱང་མང་བྱས་ནས་ལབ་ན་རིག་གནས་ཟེར་ཡ་དེ་ག་རེ་རེད་ཟེར་ན། དེ་ག་ཟིག་གི་ཡང་ཤེས་ཡ་དེ་ལ་ལབ་དགོས་མ་རེད། མཁས་པ། ཁྱད་པར་དུ་འགྲོ་གི་ཤེས་ཡ་གི་ཡུལ་ལ་སློབ་ཚན་དེ་ལ་རིག་གནས་ཟེར་གི་རེད། ད་འདི་རེད། ད་དེ་རིང་ང་ཚོ་སྦྱང་ཡ་དེ་ཤེས་བྱ་ཡང་ད་ང་ད་རིག་གནས་མཁས་པ་ཡིན། གང་ཡིན་ཟེར་ན་ང་ཡུལ་དུ་ཇ་བཟོ་ཤེས་ཀྱི་ཡོད་རེད་ལབ་ཡ་དེ་མ་རེད། རིག་གནས་ཟེར་དེ་ཡ་དེ་མཁས་པའི་གི་ཤེས་པར་བྱ་བའི་ཡུལ། མཁས་པའི་གི་སྦྱང་བར་བྱ་བའི་ཡུལ། མཁས་པའི་གི་སྦྱང་བར་བྱ་བའི་གནས། གང་ལ་མཁས་པར་བྱ་བའི་གནས། འོ་དེ་ལ་ཡ་རིག་གནས་ཟེར་བ་རེད་ས། འོ་དེ་ལ་རིག་གནས་ཟེར་ནས་ལབ་དུས་ད་རིག་གནས་ཟེར་དེ་ཡ་དེ་མཁས་པས་རིག་པར་བྱ་བའི་གནས། འོ་རིག་གནས་ཟེར་བ་རེད་བ། ད་རིག་གནས་དེ་ལ་རིག་གནས་ལྔ་ཡོད་རྒྱུ། རིག་གནས་10ཡོད་པ། རིག་གནས་18ཡོད་པ། ཨ་འདྲའི་ལུགས་སྲོལ་ལ་ཧ་ཡོད་རེད་བ། སྔོན་མ་སྔོན་མ་ལ་རྒྱ་གར་ལ་ཡིན་ན་རིག་པའི་གནས་ལྔ། རིག་པའི་གནས་ལྔ་ལྔ་ལབ་ཡོད་རེད་བ། རིག་པའི་གནས་ལྔ། རིག་པའི་གནས་ལྔ་ཤེས་མཁན་དེ་ལ་པཎྜི་ཏ་ལབ་ཀྱི་འདུག་ཅིག་རིག་པའི་གནས་ལྔ་ཤེས་མཁན་དེ་ལ་པཎྜི་ཏ། འོ་དེ་ནི་ལབ་དུས་ཙམ་པ་ལ་སྔོན་མ་ཡིན་ན་རྒྱ་གར་ལ་རིག་པའི་གནས་ལྔ་ལབ་ཡ་དེ་སྐད་གྲགས་ཆེ་བ་རེད་བ། ང་ཚོ་རིག་པའི་གནས་ལྔ་དག་ལ་མཁས་པར་མ་བསླབས་ན། ཨ་ནི་འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ་རོ། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་སྲུང་དང་། བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དད་བརྩོན་བྱ་ཟེར་ནས་རྗེ་བཙུན་བྱམས་པ་མགོན་པོ་གིས་རེད་བ། འོ་དེ་ནི་ལབ་དུས་སྔོན་མ་ཡིན་ན་རྒྱ་གར་ནང་ལོགས་ལ་རིག་པའི་གནས་ལྔ་ལབ་ཡ་དེ་སྐད་གྲགས་ཆེ་ཡ། དེ་ནས་དེའི་གཞུག་གུ་དེ་ལ་ཡང་བོད་པ་གི་བསམ་བློའི་ནང་ལོགས་ལ་ད་རྒྱ་གར་ནང་ལ་ཡོད་མེད་ཧ་གོ་མ་སོང་། ད་བོད་པ་གི་བསམ་བློའི་ནང་ལོགས་ལ་རིག་པའི་གནས་10ལབ་ནས་བཟོས་རེད། ག་རེ་བྱས་ནས་བཟོས་རེད་ལབ་ན། རིག་པའི་གནས་ལྔ་དེ་རྒྱ་གར་ནང་ལོགས་ལ་རིག་པའི་གནས་ལྔ་དག་ལ་མཁས་པར་མ་བསླབས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་པར་མི་འགྱུར་ཏེ་ཟེར་རིག་པའི་གནས་ལྔ་དེ་བཞག་དེ་ལ་རིག་པའི་གནས་ག་རེ་ལབ་བཞག་ནས་ཟེར་ན་རིག་གནས་ཆེ་བ་ལྔ་ལབ་བཞག་དེ་ནས་ད་བོད་པ་གི་གསར་པ་བཟོས་ཡིན་ན་ད་ཧ་གོ་ཡ་ཡོད་མ་རེད། ད་རྒྱ་གར་ལ་ཡོད་ཡ་ཡོད་རེད་དེ་ཚོ། ཡིན་ན་ཡང་རིག་པའི་གནས་ཆུང་བ་ལྔ་ལབ་ཡ་དེ་ཡང་བསྐྱར་ཅིག་བཟོས་རེད། དེའི་ནང་ལ་ག་རེ་ཡོད་རེད་ཟེར་ན་སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས་ཟེར་གྱི་འོ་དེ་གའི་ལྔ་དེ་ལ་ག་རེ་ལབ་བཞག་རེད་ཟེར་ན་རིག་གནས་ཆུང་བ་ལྔ། དེ་སང་། འོ་དེ་འདྲ་ཡིན་དུས་ཙམ་པ་ལ་རིག་པའི་གནས་ལྔ་ཆེ་བ་ལྔ་དང་ཆུང་བ་ལྔ་དེ་གཉིས་ཡང་བསྡོམས་ཡོང་དུས་ཙམ་པ་ལ་རིག་གནས་10། འོ་དེ་རེད། ད་དང་པོ་དེ་མགོ་ཚོས་པ་བྱེད་རོགས། རིག་གནས་18ཟེར་དེ་ཡ་དེ་ཡང་དཔེ་ཆ་གི་ནང་ལ་ནང་དོན་རིག་པ་གི་ནང་ལོགས་ལ་ནི་འདུལ་བ་དང་སོགས་ཀྱི་ནང་ལོགས་ལ་རིག་གནས་18ལབ་ཡ་འདྲ་བོ་དེ་འདྲའི་དང་སྐད་ཆ་བཤད་ཡོད། དེ་ང་ཚོ་ད་ལྟ་འབྲེལ་བ་ཡོད་མ་རེད། ད་ང་ཚོ་སྐབས་སུ་བབ་པ་དེ་རིག་གནས་10དེ་ལབ་ཡ་དེ་ཤེས་དགོས་རེད། རིག་གནས་ལྔ། དེ་རིག་པའི་གནས་ལྔ། རིག་པའི་གནས་ཆེ་བ་ལྔ་དང་ཆུང་བ་ལྔ་དེ་ཤེས་ན་འགྲིག་ཚར་རེད། ཨོ་ཁེ། ད་དེ་ཡིན་དུས་ཙམ་པ་ལ་དང་པོ་དེ་ལ་རིག་པའི་གནས་ཆེ་བ་ལྔ་བརྗོད་རེད་བ། ད་ཆེ་བ་ལ་དེ་ཡ་དེ་བོད་པ་གི་ལབ་རྒྱུ་ཡིན་རྒྱུ་རེད། ད་གཅིག་བྱས་ན་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ལབ་རེད་བ། ད་ཆེ་བ་ལྔ་དེ་ག་རེ་ག་རེ་རེད། ར་ག་རེ་ག་རེ་རེད་ལབ་པ་ཡིན་ན། རྩ་བ་འདྲ་བོ་ཅིག་བློ་ལ་ཟིན་དགོས་ཀྱི་ཡོད་ན་ལས་སླ་བསྡད་ཡོད་རེད། སྒྲ་ཚད་སོ་བཟོ་ནང་དོན་དང་། སྒྲ་ཚད་སོ་བཟོ་ནང་དོན་དང་ཟེར་ལབ་བཞག་ན་རིག་གནས་ཆེ་བ་ལྔ་དེ་གྲངས་ཀ་ལ་སླེབས་ཚར། སྒྲ་རིག་པ། ཚད་མ་རིག་པ། གསོ་བ་རིག་པ། བཟོ་རིག་པ། ནང་དོན་རིག་པ། སྒྲ་ཚད་སོ་བཟོ་ནང་དོན་དང་། འོ་དེའི་ནང་ལོགས་ལ་རིག་པའི་གནས་ཆེ་བ་ལྔ་དེ་བྱས། སྙན་ངག་མངོན་བརྗོད་སྡེབ་སྦྱོར་རྩིས་ཟློས་གར། ཆོས་དེ་བཅུ་པོ་དག་ཤེས་ན་མཁས་པའི་གོ་ས་རྙེད་ཟེར་ལབ་དུས་སྙན་ངག་མངོན་བརྗོད་སྡེབ་སྦྱོར་སྐར་རྩིས་ཟློས་གར་ཟེར་བྱས་ནས་ལབ་ན་རིག་གནས་ཆུང་བ་ལྔ་རེད་སོང་། གྲངས་ཀ་འདི་བློ་ལ་ཟིན་ཡ་འདི་ལས་སླ་ཡོད། སྒྲ་ཚད་སོ་བཟོ་ནང་དོན་དང་། སྙན་ངག་མངོན་བརྗོད་སྡེབ་སྦྱོར་རྩིས་ཟློས་གར་བཅས་ཏེ་བཅུ་པོ་དག་ཤེས་ན་མཁས་པའི་གོ་ས་རྙེད། འོ་དེའི་བློ་ལ་ཉན་ཡག་ཐུབ་ན་ཡག་པོ་ཡོད། རིག་གནས་བཅུ་དེ་གི་གྲངས་ཀ་དེ་བློ་ལ་ཡོད་ན་ཡག་པོ་ཡོད་རེད་ད། གང་ཡིན་ཟེར་ན་ད་ཅིག་སློབ་སྦྱོང་བྱས་ཡིན་ན་ཨའོ་ད་ངས་ག་རེ་ག་རེ་ཤེས་ཀྱི་འདུག་ལྟ་ད། རེད་བ། ཨ་ནི་བྲོ་བ་ཡོད་རེད་བ། འོ་ཡ་དེ་འདྲ་ཡིན་དུས་ཙམ་པ་ལ་དེའི་ནང་ལོགས་ནས་རིག་པའི་གནས་ཆེ་བ་ལྔ་དེ་དང་པོ་ངོ་སྤྲོད་བྱས་ན། དང་པོ་སྒྲ་རིག་པ། ཚད་མ་རིག་པ། གསོ་བ་རིག་པ། བཟོ་རིག་པ། ནང་དོན་རིག་པ་རེད་བ། དེའི་ནང་ལོགས་ནས་སྒྲ་རིག་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་བ། སྒྲ། སྒྲ་ཟེར་དུས་ཙམ་པ་ལ་དྲང་པོ་བཤད་ན་སྒྲ་ཟེར་ཡ་དེ་ཚིག་དེ་ལབ་པ་རེད་མ་གཏོགས་དེང་སང་དངོས་འབྲེལ་བྱས་པ་ཡིན་ན་ལིང་གུ་སི་ཊིག་སི་རེད་བ། ལེང་གུ་ཨེཇ་གི་ཐོག་ལ་སློབ་སྦྱོང་བྱེད་ཡ་དེ། A study of language. འོ་དེ་ལ་ག་རེ་ཟེར་དགོས་རེད་ཟེར་དུས་ཙམ་པ་ལ་སྒྲ་རིག་པ་ཟེར་དགོས་རེད། སྒྲ་རིག་པ། ཡི་གེ་སྦྱོར་བའི་རིག་པ་རེད། ཡི་གེ་གི་བེད་སྤྱོད་བཏང་སྟངས། སྐད་བེད་སྤྱོད་བཏང་སྟངས་ཀྱི་རིག་པ་དེ་ལ་ཡང་སྒྲ་རིག་པ་ཟེར། དངོས་གནས་བྱེད་ཀྱི་ཡིན་ན་སྒྲ་རིག་པ་དེ་ངའི་བསམ་བློ་ད་ལྟ་བྱས་ན་ལིང་གུ་སི་ཊིག་སི་རེད་བསམ་གྱི་འདུག Study of language. འོ་དེ་སྒྲ་རིག་པ་རེད། རེད་བ། གཅིག་བྱས། ད་དེའི་གཞུག་གུ་དེ་ལ་ཚད་མ་རིག་པ་རེད། ཚད་མ་རིག་པ་ཟེར་ལབ་དུས་ཙམ་པ་ལ་གཏན་ཚིགས་རིག་པ་ལ་ཚད་མ་རིག་པ་ཟེར་གྱི་རེད་བ། དེ་ང་ཚོ་སྦྱང་དགོས་རེད་བ། ཚད་མ་རིག་པ། གཅིག་ག་རེ་ཟེར་དགོས་རེད། དོན་དག་རེད་མ་རེད་ལབ་ཡ་དེ་ལ་རྒྱུ་མཚན་བཀོད་པའི་ཐོག་ནས། གཏན་ཚིགས་བཀོད་པའི་ཐོག་ནས་ཡུལ་དེ་གསལ་པོ་གཏན་ལ་ཕབ་ཡ་དེ་ལ་ཨ་ནི་ཚད་མ་རིག་པ་ཟེར་བ་རེད། དེའི་ཚིག་གཞན་པ་གཅིག་ལ་ཡ་གཏན་ཚིགས་རིག་པ་ཟེར་གྱི་རེད་བ། གཏན་ཚིགས་རིག་པ་ཟེར་དེ་རེད། སྒྲ་རིག་པ་དང་ཚད་མ་རིག་པ་བྱས། ད་དེའི་གཞུག་གུ་དེ་ལ་གསོ་བ་རིག་པ། གསོ་བ་ཞེས་པ་དེ་ནི་ལུས་ཁམས་གསོ་བ་ར། དེ་ཉམས་བསྡད་ཡོད་ན་དེ་ཡར་གསོ་བ། ཨ་ནི་ན་གི་མེད་པ་ཡིན་ན་མི་ན་བ་བྱེད་ཡ། ད་མུ་མཐུད་ནས་མ་ན་བ་བྱེད་ཡ། འོ་དེ་འདྲ་ཡིན་དུས་གསོ་བ་རིག་པ་ཟེར་ཡ་དེ་ལུས་ཁམས་གསོ་བའི་རིག་པ། ད་འདི་ང་ཚོ་མེ་ཌི་སིན་ཟེར་བསྡད་ཡ་དེ་རེད་བ། མེ་ཌི་ཀལ། མེ་ཌི་ཀལ་ལའིན་ནི་ད་ཁོ་ག་རེ་འདི་འཛིན་གྲྭ་12་ཐོན་ཡོད་རྗེས་ལ་ཁོ་ག་བ་རུ་འགྲོ་གི་རེད་ཟེར་ཡ་ཅིག་ཡོད་རེད་བ། ད་ཁོ་དེ་གསོ་བ་རིག་པ། དེ་མེ་ཌི་ཀལ་ཊརམ་འདི་ག་རེ་ཟེར་རེད། སི་ཊ੍ރིམ་ནང་ལ་ཕྱིན་པ་རེད་ཟེར་གི་རེད་བ། འོ་དེ་འདྲའི་ལབ་དུས་དེ་གི་གསོ་བ་རིག་པ་དེ་རེད། ད་གང་ཅི་སྨན་གྱི་རིག་པ་དེ་རེད་བ། གསོ་བ་རིག་པ་དེ་རེད། དེ་ལ་ཕྱི་ལུགས་ཀྱི་གསོ་བ་རིག་པ་ཡོད་ཆོག་རེད། ཨ་ནི་ག་རེ་ཟེར་རེད། ནང་ལུགས་ཀྱི་གསོ་བ་རིག་པ་ཡོད་ཆོག་རེད། དེ་ག་ལ་གསོ་བ་རིག་པ་བྱས། དེའི་གཞུག་གུ་དེ་ལ་བཟོ་རིག་པ་རེད། བཟོ་རིག་པ་ཟེར་དུས་ཙམ་པ་ལ་ལས་སླ་པོ་བྱས་ནས་ལབ་པ་ཡིན་ན་རྫས་དང་འཕྲུལ་ལས་དངོས་བཟོའི་རིག་པ། ཡང་མིན་ན་རྫས་སྦྱོར་འདྲ་མི་འདྲ་སྤྲད་སྤྲད་བཏང་ནས་ཅ་ལག་གསར་པ་བཟོ་ཡ། ཡང་མིན་ན་འཕྲུལ་ཆས་བེད་སྤྱོད་བཏང་ནས་ཅ་ལག་གསར་པ་བཟོ་ཡ་རེད། ད་གང་ཅི་ང་ཚོ་འདི་བྱས་པ་ཡིན་ན་ཕལ་ཆེར་ཚན་རིག་དེ་ཚོ་འདི་ནང་ལ་སླེབས་མཁན་འདྲ་ཅིག་ཡོད་རེད་པ། གང་ཅི་Science and Mechanics། འོ་དེའི་ནང་ལོགས་ལ་སླེབས་ཡོད་ལ། གསོ་བ་རིག་པ། བཟོ་རིག་པ། བཟོ་ཡ་གི་ཅ་ལག་བཟོ་ཡ་དེ་ལ་ཡང་ཕལ་ཆེར་གཉིས་འདྲ་ཅིག་མ་རེད། ཡང་མིན་ན་རྫས་སྦྱོར་སྤྲད་སྤྲད་བཏང་ནས་བཟོ་གི་ཡོད་རེད། ཡང་མིན་ན་འཕྲུལ་ཆས་བེད་སྤྱོད་བཏང་ནས་བཟོ་གི་ཡོད་རེད། རྫས་དང་འཕྲུལ་ལས་དངོས་པོ་གསར་པ་བཟོ་ཡ་གི་རིག་པ་དེ་ལ་མེ་ཁ་ནིག་འོ་དེ་ལ་ཡང་བཟོ་རིག་པ་ཟེར་བ་རེད། ད་དེའི་གཞུག་གུ་དེ་ལ་ནང་དོན་རིག་པ་རེད། ནང་དོན་རིག་པ་ཟེར་ཡ་དེ་ད་ལས་སླ་པོ་ཞིག་རེད་བ། ད་ང་ཚོ་ནང་སེམས་འདུལ་ཡ་གི་རིག་པ་དེ་ལ་ནང་དོན་རིག་པ་ཟེར་བ་རེད་བ། འོ་དེ་འདྲ་ཡིན་དུས་དེ་གའི་ལྔ་དེ་ལ་ཡང་རིག་པའི་གནས་ཆེ་བ་ལྔ་ཟེར་བ་རེད། འདི་ཤེས་ཀྱི་འདུག་རེད་བ། སྒྲ་རིག་པ། ཚད་མ་རིག་པ། གསོ་བ་རིག་པ། བཟོ་རིག་པ། ནང་དོན་རིག་པ། ད་དེ་གས་དེ་ལྔ་དེ་ལམ་སང་འདི་ལ་ཁ་ཤས་བེད་སྤྱོད་བཏང་ཤེས་ན་འགྲིག་ས་རེད། དེ་གས་དེ་ཚིག་དེ་ཁྱེད་རང་ཚོ་བློ་ལ་ཡོད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བསླབས་ན། ཨ་ནི་འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། ཨ་ནི་དེ་ལྟ་བས་ན་ཨ་ནི་གཞན་དག་ཚར་གཅོད། ཨ་ནི་རྗེས་བཟུང་དང་། བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དད་བརྩོན་བྱ། རྗེ་བཙུན་བྱམས་པ་མགོན་པོས། འོ་དེ་ཚིག་དེ་བློ་ལ་དགོས་རེད་ད་ར། དེ་ངས་ཁྱེད་རང་ཚོ་ད་ལྟ་ཕུལ་དགོས་ར། རེད་བ། རིག་པའི་གནས་ལྔ་དག་ལ་མཁས་པར་མ་བསླབས་ན། རིག་པའི་གནས་ལྔ་དེ་ཚོ་དེ་ལ་ཆ་ཚང་ལ་སྦྱང་དགོས་རེད་ད། དེ་ཚོ་མ་སྦྱངས་ན་འཕགས་པ་དེ་ཚོ་གིས་ཡང་ཐམས་ཅད་མཁྱེན་པ་གི་གོ་འཕང་ཐོབ་ཐུབ་ཀྱི་མ་རེད། དེ་འདྲ་ཡིན་པ་ཡིན་ཙང་། གཞན་དག་ཚར་གཅོད་རྗེས་བཟུང་དང་། བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དད་བརྩོན་བྱ། དེ་ན་རིག་པའི་གནས་ལྔ་དེ་སྟོན་ཡོད། རིག་པའི་གནས་ལྔ་དེ་ག་འདྲས་སྟོན་ཡོད་རེད་ཟེར་ན། དང་པོ། འདི་ན་ལ་ས་ཚིག་དེ། དེ་ལྟ་བས་ན་གཞན་དག་ཚར་གཅོད་ལ་སང་གཞན་དག་ཚར་གཅོད་པ། གཞན་དག་ཚར་གཅོད་ཡག་གི་ཆེད་དུ་གཉིས་ཡོད་རེད། ཚིག་ཚར་གཅོད་ཡག་གི་ཆེད་དུ་སྒྲ་རིག་པ། དོན་དག་ཚར་གཅོད་ཡག་གི་ཆེད་དུ་ཚད་མ་རིག་པ་རེད་པ། ཡ། སྒྲ་རིག་པ་ལབ་ཡ་དེ་ཧ་གོ་ཡོད་ཡོད་ན་ཚིག་གི་བ་གི་ཐལ་བ་འདྲ་བའི་བཏང་སོང་ན་དེ་ལ་ཚིག་སྒང་ལ་ཐལ་བ་ཕར་ལན་རྒྱག་ཡ་དེ་ལ་སྒྲ་རིག་པ་ཡག་པོ་ཡོད་རེད་པ། ཨ་ནི་དོན་དག་དེ་སྒང་ལ་ཨ་ནི་ཕར་ཐལ་བ་བཏང་ཡ་དེ་ལ་ཚད་མ་རིག་པ་ཡོད་པ་ཡིན་དུས་གཞན་དག་ཚར་གཅོད་ཡ་ལ་ཚིག་གི་ཐོག་ནས་ཚར་གཅོད་ཡ་ལ་སྒྲ་རིག་པ། དོན་གྱི་ཐོག་ནས་ཚར་གཅོད་ཡ་ལ་ཚད་མ་རིག་པ། དེ་གཉིས་དེ་ལ་གཞན་དག་ཚར་གཅོད་གཉིས་ཆགས་སོང་། ཨ་ནི་གཞན་ཁ་སོ་རེ་གཞན་དག་ཚར་གཅོད་རྗེས་བཟུང་དང་ཟེར་ལ་རེད་བ། རྗེས་བཟུང་། རྗེས་བཟུང་ཟེར་ཡ་དེ་ག་རེ་རེད་ཟེར་ན། ད་ང་ཚོ་ནང་ཆོས་བྱེད་མཁན་དང་ཨ་ནི་ཕན་སེམས་བྱེད་མཁན་ཅིག་ཡིན་པ་ཡིན་ན། གཞན་ལ་ཕན་པ་བྱེད་ཡ་དེ་གལ་ཆེན་པོ་མ་རེད། གཞན་ལ་ཕན་པ་བྱེད་ཡ་དང་གཞན་རྗེས་སུ་བཟུང་ཡ་དེ་གལ་ཆེན་པོ་རེད་བ། དེ་འདྲ་ཡིན་པ་ཡིན་དུས་གཞན་དག་རྗེས་སུ་བཟུང་ཡ་དང་གཞན་ལ་ཕན་ཐོགས་ཡ་གི་ཆེད་དུ་གསོ་བ་རིག་པ་དེ་མ་ཤེས་ཀ་མེད་རེད་བ། ང་ཚོ་གསོ་བ་རིག་པ་འདི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ཡང་ཅིག་ཅ་ལག་འདྲ་པོ་ཅིག་གསར་པ་བཟོ་དགོས་ཡ་དང་། ཐ་ན་སོ་སོ་བསྡད་ས་གི་བྲག་ཕུག་ཞིག་རྒྱག་ཡ་ཡིན་ན་ཡང་རེད། ཁ་སོ་ད་མཚམས་བསྡད་ས་ཅིག་རྒྱག་ཡ་ཡིན་ན་ཡང་བཟོ་རིག་པ་ནང་ལ་ཚུད་ཀྱི་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཞན་དག་རྗེས་སུ་བཟུང་ཡ་གི་ཆེད་དུ་གསོ་བ་རིག་པ་དང་བཟོ་རིག་པ་དེ་ཤེས་དགོས་རེད། དེ་རེད་བ། ད་ནི་བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དེ་བརྩོན་བྱ། བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དེ་བརྩོན་བྱ། ད་ཧ་གོ་འདུག་སོ་སོ་ཀུན་མཁྱེན་ཆགས་ཡག་གི་ཆེད་དུ་ཟེར་དུས་ཙམ་པ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ། སྒྲ་རིག་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། ཚད་མ་རིག་པ་གཅིག་པོ་གིས་ཕན་གྱི་ཡོད་མ་རེད། གསོ་བ་དང་བཟོ་གཉིས་ཀས་ཕན་གྱི་ཡོད་མ་རེད། བདག་ཉིད་ཀུན་མཁྱེན་བྱ་ཕྱིར་ལ་ག་རེ་བྱེད་དགོས་རེད་ཟེར་ན། ནང་དོན་རིག་པ་དེ་སྦྱང་དགོས་རེད། དེ་འདྲ་ཡིན་ཙང་རྗེ་བཙུན་བྱམས་པ་མགོན་པོས་སྡོམ་དེ་ཞེ་པོ་བརྒྱབ་རེད། རིག་པའི་གནས་ལྔ་དག་ལ་མཁས་པར་མ་བསླབས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་བཟུང་དང་། བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དེ་བརྩོན་བྱ། འོ་དེ་ཡིན་ཙང་དེ་རིག་པའི་གནས་ཆེ་བ་ལྔ་དེ་གི་སྡོམ་དེ་རེད་ད། ཨོ་ཁེ། དེ་གསལ་པོ་ཆགས་སོང་། ཨོ་ཡ་དེ། ད་དེ་ཡིན་ཙང་སྒྲ་ཚད་སོ་སོ་ནང་དོན་དང་ཟེར་ཡ་དེ་ཚར་རེད། ད་དེའི་གཞུག་གུ་དེ་ལ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ། ད་ང་ཚོ་སེམས་ཅན་གྱི་དོན་འགྲོ་ཡ་ཡིན་དུས་ཙམ་པ་ལ་མང་པོ་ཞིག་ཤེས་དགོས་རེད་བ། ང་ཚོ་མང་པོ་ཞིག་ཅིག་ཤེས་དགོས་དུས་ཙམ་པ་ལ་སེམས་ཅན་གྱི་དོན་འགྲོ་ཡ་གི་ཡན་ལག་ལ་ཨ་ནི་འདི་ཚོ་ཆ་ཚང་ཤེས་དགོས་རེད་ཟེར་དགོས་རེད། ད་འདི་ཚོ་ཚང་མ་ལོ་ཡང་ཡང་ཅིག་བསྡུས་བཞག་པ་ཡིན་ན་ཁ་ཤས་ཀྱིས་སྒྲ་རིག་པ་ནང་འདུས་འགྲོ་རེད། ཁ་ཤས་ཀྱིས་བཟོ་རིག་པ་ནང་འདུས་འགྲོ་རེད། ག་བ་འདུས་ན་ཡང་འདུས་ཀྱི་ཡོད་རེད། ཡིན་ན་ཡང་རིག་པའི་གནས་ཆུང་བ་ལྔ་ཟེར་བྱས་ནས་འོ་དེ་གས་དེ་འདི་ཚོ་ལྔ་དེ་ལ་ཆུང་བ་ལྔ་ཟེར་རོ། དེ་དེའི་ནང་ལོགས་ནས་དང་པོ་སྙན་ངག་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས། འོ་དེ་ལྔ་དེ་ར། ད་དེའི་ནང་ལོགས་ནས་སྙན་ངག་ཟེར་ན་ག་འདྲ་ཅིག་ལ་ཟེར་དགོས་རེད་ཟེར་ན། སྙན་ཞིང་འཇེབས་པའི་ངག་གི་རིག་པ། མི་གཞན་པ་ཅིག་ལ་སྙན་པོ་ལབ་སྟངས། སྐད་ཆ་སྙན་པོ་བཤད་སྟངས། ང་ཚོ་སྐད་ཆ་ལབ་ཡ་གཅིག་པ་གཅིག་རྐྱང་ཡིན་ནའི་ཁ་ཤས་ཀྱིས་ལབ་མ་ཤེས་རོ་ཕོག་འགྲོ་གི་འདུག་སེམས་པ་ལ་ཕོག་འགྲོ་གི་འདུག་ལབ་ཡ་གཅིག་པ་གཅིག་རྐྱང་ལབ་ཡ་རེད་ད། ཡིན་ན་ཡང་ལབ་སྟངས་ཡག་པོ་ཅིག་ལབ་ར་ཁོ་ལ་ཕན་འགྲོ་གི་རེད། ཁ་ཤས་ཁ་ཤས་ཀྱིས་དེ་འདྲའི་སྐད་ཆ་དེ་ཡོད་རོ་རེད་མ་རེད། སྐད་ཆ་དེ་ལབ་ཡ་དེ་ཕན་སེམས་ཀུན་ནས་བསླངས་ནས་ལབ། ལབ་ཡ་དེ་གཅིག་པ་གཅིག་རྐྱང་བརྗོད་བྱ་གཅིག་པ་ཡིན་ན་ཡང་ལབ་སྟངས་ཤེས་མ་ཤེས་ཀྱི་ཐོག་ནས་གཅིག་ལབ་ཡོང་དུས་ཁོ་ལ་ཕན་གྱི་རེད། གཅིག་ལབ་དུས་ཁོ་ལ་གནོད་ཀྱི་འདུག་རེད་བ། དེ་ལབ་དུས་ཙམ་པ་ལ་དེའི་ཆེད་དུ་ག་རེ་དགོས་རེད་ཟེར་ན་སྙན་ངག་ཟེར་མཁན་དེ་ཤེས་དགོས་རེད། འདི་མདོ་འདི་མཐོང་བསྡད་དེ་མདོ་འདི་ག་བ་ན་ཡིན་ནའི་ཧ་གོ་མ་སོང་། མཁས་པ་གཅིག་གིས་ལུང་དྲངས་ཤག་དགེ་སློང་དག་སེམས་ཅན་འདུལ་བར་བྱ་བའི་ཕྱིར་སྙན་ངག་གི་བསྟན་བཅོས་ལ་བསླབ་པར་བྱའོ། འདི་དངོས་གནས་རེད་བསམ་གྱི་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་ད་གིན་གོང་ལ་བཤད་པ་ནང་བཞིན་བསྡུ་བའི་དངོས་པོ་བཞི་ཡོད་བ། གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་གི་ནང་ལོགས་ལ་སྙན་པར་སྨྲ་བ་ཟེར་བརྗོད་རོ། རེད་བ། ཨ་ནི་མཁོ་བར་ག་རེ་ཟེར་དགོས་རེད། མཁོ་བར་སྦྱིན་པ། དོན་མཐུན་པ། དོན་སྤྱོད་པ། ཨ་ནི་སྙན་པར་སྨྲ་བ། བསྡུ་བའི་དངོས་པོ་བཞི་གི་ནང་ལ་སྙན་པར་སྨྲ་བ། དེ་ལ་འཇིག་རྟེན་གྱི་ཚུལ་དང་ལྡན་པའི་སྙན་སྨྲ་དང་འཇིག་རྟེན་ལས་འདས་པའི་སྙན་སྨྲ་ཟེར་ནས་ད་དབྱེ་བ་བཤད་ནས་གང་ལྟར་སྙན་པར་སྨྲ་བ་ཟེར་ཡ་དེ་ཡོད། དེ་འདྲ་ཡིན་ཙང་སྙན་ངག་ཟེར་ཡ་དེ་ག་རེ་རེད་ཟེར་ན། བརྗོད་བྱ་གཅིག་མི་གཞན་པ་གཅིག་ལ་ར་འཕྲོད་ཡ་དེ་ལ་ད་སྙན་པོ་བྱས་ནས་ར་འཕྲོད་ཐུབ་ཡ་གཅིག་ལ་ཡ་སྙན་ངག་ཟེར་བ་རེད། ད་གཉིས་པ་མངོན་བརྗོད་རེད་བ། མངོན་བརྗོད། མངོན་བརྗོད་ཟེར་ན་ག་རེ་ཟེར་བ་རེད། མངོན་བརྗོད་ཟེར་དུས་ཙམ་པ་ལ་མིང་གྲུབ་སྟངས་ཀྱི་རིག་པ་རེད། ཊར་མི་ནོ་ལོ་ཇི་རེད། དངོས་གནས་བྱེད་ཀྱི་ཡིན་ན་མིང་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད་བརྗོད་རེད་བ། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ད་དཔེར་ན་ཆ་བཞག་པ་ཡིན་ན། གཅིག་ལ་དགེ་རྒན་ཟེར་གྱི་རེད། གཅིག་བླ་མ་ཟེར་གྱི་རེད། གཅིག་ལ་སློབ་དཔོན་ཟེར་གྱི་རེད། གཅིག་ལ་མཁན་པོ་ཟེར་གྱི་རེད་ཟེར་ན་མིང་འདྲ་མི་འདྲ་འདུག་བ། ད་ག་ནང་བཞིན་གྱི་ང་ཚོ་ཅ་ལག་གཅིག་ལ་ཡང་མིང་འདྲ་མི་འདྲ་ཡོད་མ་རེད། གཅིག་ག་རེ་ཟེར་དགོས་རེད། འདི་འདྲ་བོ་གཅིག་ལ་གཅིག་པོ་གཅིག་ལ་བལྟས་པ་ཡིན་ན་ཡང་། ཨིན་ཇི་གི་ཅོག་ཟེར་གྱི་རེད། བོད་སྐད་ཀྱི་ས་སྨྱུག་ཟེར་གྱི་རེད་ཟེར་ཡ་འདྲ་བོ་མིང་མི་འདྲ་བ་མི་འདྲ་བ་མི་འདྲ་བ་འདུག་ད་བོད་སྐད་རང་ནང་ལོགས་ལ་བསམ་བློ་བཏང་པ་ཡིན་ན་ཉི་མ་ལ་མིང་མང་པོ་ཡོད་རེད་བ། མངོན་བརྗོད། ཟླ་བ་ལ་མིང་མང་པོ་ཡོད་རེད་བ། མི་ལ་མིང་མང་པོ་ཡོད་རེད་བ། བུ་ལ་མིང་མང་པོ་ཡོད་རེད་བ། བུ་མོ་ལ་མིང་མང་པོ་ཡོད་རེད་བ། འོ་དེ་འདྲའི་དེ་ཚོ་མིང་གྲུབ་སྟངས་ཀྱི་རིག་པ་དེ་ལ་མངོན་བརྗོད་ཟེར་གོ། དེ་དཔེ་མངོན་བརྗོད་དེ་ཕྱུག་པོ་དགོས་པ་རེད། དངོས་གནས་བྱས་ན་མངོན་བརྗོད་དེ་དཔེ་ཕྱུག་པོ་ཡོད་ན་རྩོམ་བྲིས་ཡ་ལ་དཔེ་ལས་སླ་པོ་ཡོད། འོ་དེ་འདྲ་ཡིན་ཙང་མངོན་བརྗོད་ཀྱི་རིག་པ་ཟེར། ད་དེའི་གཞུག་གུ་དེ་ལ་གསུམ་པ་དེ་ལ་སྡེབ་སྦྱོར་རིག་པ་ཟེར། སྡེབ་སྦྱོར་རིག་པ་ཟེར་ན་ག་རེ་ཟེར་དགོས་རེད་ཟེར་ན་ཚིག་སྦྱོར་རིག་པ་ཟེར་དགོས་རེད། དེ་ག་རེ་རེད་ཟེར་ན་ཚང་མ་ལ་ལབ་ཡ་དེ་ག་རེ་ཟེར་དགོས་རེད། སྙན་པོ་ལབ་སྟངས་ཅིག་ཤེས་དགོས་རེད། ཨ་ནི་ཁོ་ལ་ཚིག་ཡང་ཚིག་མངོན་བརྗོད་ལབ་དེ་དེ་ག་རེ་རེད་ཟེར་ན་དཔེར་ན་ཆ་བཞག་ན་ཁང་པ་འདྲ་ཅིག་བཟོ་ཡ་ཡིན་ན་ས་ཕག་དེ་ཚོ་ལབ་དགོས་རེད། ས་ཕག་འདྲ་བོ་དེ་ཚོ་དཔེ་ཡག་པོ་དེ་འདྲ་བརྩིགས་ནས་བཞག་ཡོད། ད་སྡེབ་སྦྱོར་ཟེར་ཡ་དེ་ག་རེ་རེད་ལབ་ན། ས་ཕག་དེ་ཚོ་ག་འདྲས་བྱས་ནས་བརྩིགས་ནས། དེ་ཁེ་མི་སི་ཊི་རི་རེད། དངོས་གནས་བྱས་ན་སྡེབ་སྦྱོར་ལབ་ཡོད་དོ། ཁེ་མི་སི་ཊི་རི། ད་ང་ཚོ་ས་ཕག་འདྲ་བོ་ཅིག་ཡོད་པ་ཆ་བཞག་ན་ཁོ་ག་འདྲས་བྱས་ནས་བཞག་ཡོད་མེད་བརྗོད་རོགས། བཞག་སྟངས་ཡག་པོ་བྱས་ནས་བཞག་ཡ་དེ་ལ་བཞག་སྟངས་དེ་འདྲས་བཞག་གི་ཡིན་ག་འདྲས་བཞག་གི་ཡིན་ཨར་ཀི་ཊེག་འོ་དེ་ལ་ཡ་སྡེབ་སྦྱོར་ཟེར་གོ། དེ་འདྲས་ཡིན་ཙང་ཚིག་སྦྱོར། ཁ་ཤས་ལ་ཚིག་དཔེ་ཡག་པོ་དེ་འདྲ་ཡོད་རེད། མིང་ཚིག་ཚང་མ་ཤེས་ཀྱི་ཡོད་རེད། ཡིན་ནའི་ཚིག་སྦྱར་ཤེས་ཀྱི་མི་འདུག་ཨ། སི་ཊྲག་ཅར་བྱེད་མ་ཤེས་ཀྱི་ཡོད་རེད། དེ་འདྲའི་སྡེབ་སྦྱོར་ཟེར་ཡ་དེའི་ནང་ལ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཚིག་དེ་གའི་དེ་ཕར་སྦྱར་སྟངས་དེ་ལབ་ཀྱི་ཡོད་རེད། འོ་དེ་ཡིན་ཙང་སྡེབ་སྦྱོར་རིག་པ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་རིང་ང་ཚོ་སྦྱང་ཡ་གཙོ་བོ་དེ་རེད་བ། དེ་རེད། དེའི་གཞུག་གུ་དེ་ལ་ཟློས་གར་རེད། ཟློས་གར་ཟེར་དུས་ཙམ་པ་ལ་ང་ཚོ་ཡིན་ན་ཌྲ་མ་དེ་རེད་བ། ད་ང་ཚོ་ག་རེ་ཟེར་དགོས་རེད། དེང་སང་འདི་ཡིན་ན་ང་ཚོ་བོད་པ་ནང་ལོགས་ལ་ད་ཞེ་དྲག་ཤུགས་ཆེན་པོ་ཡོད་མ་རེད། ཡི་གེ་རྡ་རམ་ས་ལ་ལ་བོད་གཞུང་ཟློས་གར་ཅིག་ཡོད་རེད། དེའི་ནང་ལོགས་ལ་ལོ་གཅིག་གཉིས་སྦྱང་དགོས་རེད་མ་གཏོགས། ཕྱི་རྒྱལ་དུ་ཚོ་ཡིན་ན་ང་ཚོ་ཟློས་གར་ཕི་ལིམ་མིང་བྱེད་སྟངས་སྐོར་ལ་སློབ་སྦྱོང་བྱེད་ནས་ཀོར་སི་ཁོ་རང་བྱེད་ཡ་ཡོད་རེད་བ། འོ་དེ་ལ་ཟློས་གར་ཟེར་ནས། ཟློས་གར་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་དགོས་རེད་ཟེར་ན། ད་ལོ་རྒྱུས་སྟོན་པའི་འཁྲབ་སྟོན་གྱི་རིག་པ། འཁྲབ་སྟོན་བྱེད་སྟངས་ཀྱི་ཨེག་ཊིང་གི་རིག་པ་ཅིག་རེད་བ། དེ་ཡང་ཟློས་གར་ལབ་དང་ཟློས་ལབ་ན་ག་རེ་ཟེར་དགོས་རེད། སྔོན་མ་གཅིག་བྱུང་ཚར་རྒྱུ་ཅིག་དེ་ཟློས་པ་ཟེར་ན་ཡང་བསྐྱར་སྟོན་ཡ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ག་འདྲས་འདྲ་ཞིག་ལབ་དགོས་རེད། Three Idiots འདྲ་བོ་ཅིག་ཡིན་པ་ཆ་བཞག་ན། སྔོན་མ་ལ་ཅིག་ལ་དྭགས་ཁུལ་ལ་བྱུང་བཞག་པའི་མི་གཅིག་གི་གནས་ཚུལ་ཅིག་རེད་བ། དེ་ལྟད་མོ་གི་ནང་ལོགས་ལ་སྟོན་བྱས་ནས་ཡིན་ཙང་གར་ཟེར། ཟློས་པ། ཟློས་པ་ཟེར་ན་ཡང་བསྐྱར་ལབ་དགོས་ར། རེད་མ་རེད། སྔོན་མ་ལ་བྱུང་ཚར་རྒྱུ་གི་གནས་ཚུལ་གཅིག་ཡང་བསྐྱར་བསྡུས་ནས་གར་གྱི་རྣམ་པའི་གི་ཐོག་ནས་མི་གཞན་པ་ལ་འཁྲབ་སྟོན་བྱས་བཞག་ཅིག་ལ་ཟློས་གར་ཟེར་བ། དེའི་གི་རིག་པ་དེ་ལ་ཟློས་གར་གྱི་རིག་པ་ཟེར་བ་རེད་བ། ང་ཚོ་འདི་སྐྱོ་པོ་ཡོད་རེད། ང་ཚོ་བོད་པའི་ནང་ལ་ཟློས་གར་རིག་པ་ཞེ་དྲག་སྐྱོ་པོ་རེད། གཞས་བཏང་མཁན་དེ་ཚོ་ཡང་གཞས་བཏང་བཞག་གི་རེད་ཁོ་རང་ཚོ། གཞས་ག་བ་ནས་སྦྱངས་ཡིན། ཀོར་སི་ག་བ་བྱས་ཡིན་ལབ་ན་བྱས་ཡོད་མ་རེད། སྤྱིར་བཏང་བོད་པ་ནང་ལོགས་ལ་ཀོར་སི་ཞེ་དྲག་ཞེ་དྲག་བྱེད་ཀྱི་མ་རེད་བ། དཔེར་ན་ང་རང་ཡང་ཀོར་སི་བྱས་ཡོད་མ་རེད་བ། བོད་ཡིག་བསླབ་བཞག་གི་རེད་མ་གཏོགས་བོད་ཡིག་ཀོར་སི་ག་བ་ནས་བྱས་ཡིན། དགེ་རྒན་འོས་སྦྱོང་བི་ཨེཌ་ག་བ་ནས་བྱས་ཡིན་ལབ་ན་བྱས་ཡོད་མ་རེད་བ། བོད་པ་ནང་ལོགས་ལ་འདི་ག་ཟེར་བ་རེད། God gift མང་པོ་ཡོད། ཨ་ནི་རང་བཞིན་གྱིས་བྱས་བཞག་ཡ་ཅིག་ཡོད་ར་མ་གཏོགས་ཡོད། ཨ་ནི་དངོས་གནས་བྱེད་ཀྱི་ཡིན་ན་སྦྱངས་ནས་བྱེད་རྒྱུ་ཅིག་ཡོད་ར། ཀོར་སི་དཔེ་ཉུང་ཉུང་རེད་བ། ང་ཚོ་ཕལ་ཆེར་རྒྱ་གར་ནང་ལོགས་ལ་ཏོག་ཙམ་ཉུང་ཉུང་རེད་ཤག་ཡིན་ན་ཡང་ཆོས་ཡ་མཚན་པོ་ཅིག་འདུག་ཨ་མིར་ཁཱན་དང་ཤ་རུག་ཁཱན་དང་ཨག་ཤེ་ཀུ་མར་དང་དེ་ཚོ་ལ་ཟློས་གར་རིག་པ་གི་སློབ་སྦྱོང་ཅི་ཡང་ཡོད་མ་ར། ཁོ་ཚོ་ཟློས་གར་རིག་པ་གི་སྦྱངས་ཡོད་མ་ར། ཡིན་ནའི་ཁོ་ཚོ་སྐད་གྲགས་ཆེ་ཡ་འདྲ་ཞིག་རེད་དོ། ཡང་རྒྱ་གར་ནང་ལ་ད་ངས་མིང་ཤེས་ཀྱི་མེད་མ་གཏོགས་ཁ་ཤས་ཅིག་གིས་ཟློས་གར་རིག་པ་སྦྱངས་ནས་ཡུ་ནི་ཝར་སི་ཊི་ནས་ཐོན་ནས་སླེབས་དོ། ཡིན་ནའི་ཁོ་ཚོ་ལ་སྐད་གྲགས་མི་འདུག་ཁྱད་མཚར་འདྲ་ཞིག་རེད་དོ། དེ་ཡང་ཟློས་གར་རིག་པ་ཟེར་ཡ་དེ་ཡང་ཅིག་ཁ་ཤས་ཀྱིས་ཀོར་སི་བྱེད་མ་བྱེད་ལ་ད་འབྲེལ་བ་ཞེ་དྲག་ད་ཡོད་མ་རེད། སོ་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 གིས་ག་ཚོད་བྱེད་མ་བྱེད་ར། འོ་དེ་རེད། ཟློས་གར་རིག་པ་ཟེར་དུས་ཙམ་པ་ལ་ལོ་རྒྱུས་གང་ཡང་རུང་བ་ཅིག་བྱུང་ཟིན་པའི་གནས་ཚུལ་ཅིག་ད་ཡིན་གཅིག་མིན་གཅིག་བྱུང་ཟིན་པ་ལབ་ན་དངོས་གནས་བྱུང་བ་ཡོད་མ་རེད། ཕིག་ཤན་ཡང་ཡོང་ཆོག་ར། གང་ལྟར་བྱུང་ཟིན་པའི་གནས་ཚུལ་ཅིག་འཁྲབ་སྟོན་གྱི་རྣམ་པས་སྟོན་བྱས་ནས་རིག་པ་དེ་ལ་ཡང་ཟློས་གར་རིག་པ་ཟེར་ར། འོ་དེ་རེད། ད་ང་ཚོ་ལྟད་མོ། ཌྲ་མ། Short skits། ད་དེང་སང་ང་ཚོ་ཧོ་ལི་ཝུཌ་དང་བོ་ལི་ཝུཌ་དང་ཊོ་ལི་ཝུཌ་ག་རེ་ཡིན་ནའི་ཚང་མ་ལ་ཟློས་གར་གྱི་རིག་པའི་ནང་ལ་ཚུད་ཀྱི་འདུག་ཨ། དེ་རེད། དེའི་གཞུག་གུ་དེ་ལ་མཐའ་མ་དེ་ལ་སྐར་རྩིས། སྐར་རྩིས་ཟེར་དེ་ཡ་དེ་ག་རེ་རེད་ཟེར་ན་ཙམ་པ་ལ་སྐར་མ་དང་རྩིས་བསྐོར་བའི་ཐོག་ནས་འབྱུང་འགྱུར་དཔོག་པའི་རིག་པ། དེ་ག་རེ་བ། ད་རྗེས་མ་ཁྱོད་ནི་ག་རེ་ཆགས་ས་རེད། སུ་མཉམ་དུ་ཆང་ས་རྒྱག་ས་རེད། རྩིས་རྒྱག་ཡ་ཡོད་རོ། ཨ་ནི་རྗེས་མ་ཁྱོད་ཨ་ནི་སློབ་གྲྭ་འདིའི་ནང་ལོགས་ལ་ཐོན་ས་རེད་ཐོན་ས་མ་རེད་རྩིས་རྒྱག་ཡ་ཡོད་རོ། དེ་ག་རེ་རེད་ཟེར་དུས་ཙམ་པ་ལ་རྩིས་དང་སྐར་མ་ལ་ལྟ་ནས་འབྱུང་འགྱུར་ཟེར་ན་མ་འོངས་པ་ར། མ་འོངས་པ་དཔོག་པ། མ་འོངས་པ་ཧ་གོ་ཐུབ་ཡ་གི། མ་འོངས་པ་ཧ་གོ་ཡ་གི་རིག་པ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་སྐར་རྩིས་རིག་པ་ཟེར་དགོས་རེད། རིག་སོང་། འོ་དེ་རེད། དེ་ཡིན་ཙང་སྙན་ངག་མངོན་བརྗོད་སྡེབ་སྦྱོར་ཟློས་གར་སྐར་རྩིས་ཟེར་དེ་དེ་གས་ཀྱི་ལྔ་དེ་ལ་ག་རེ་ཟེར་དགོས་རེད་ཟེར་ན་རིག་གནས་ཆུང་བ་ལྔ། རེད་སོང་། འདི་གསལ་པོ་ཞིག་ཤེས་ན་ཡག་པོ་ཡོད་རེད། ཨ་ནི་ད་ཁྱེད་རང་གིས་ག་ཚོད་ག་ཚོད་ཤེས་ཀྱི་འདུག་ལྟ་ཡ་ཡོད་རེད། ང་ཚོ་སྟབས་ཡག་ག་ཆེ་ལ་འདི་ཚོ་ཆ་ཚང་ལ་ཏིས་ཏིས་ཨིན་ཇི་སྐད་མ་བཟོ་ན་སྐྲ་བྱེད་ཡོད་རེད་ད། སྒྲ་རིག་པ་ཡང་དེ་ཚོ་ཡོད་རེད། ཚད་མ་རིག་པ་ཡང་དེ་ཚོ་ཡོད་རེད། ད་གསོ་བ་རིག་པ་དང་དེ་ཚོ་ཡང་ཞེ་དྲག་ད་སྦྱངས་ཡོད་མ་རེད། གསོ་བ་རིག་པ་དང་བཟོ་རིག་པ་དེ་ཚོ་མ་གཏོགས། ད་ནང་དོན་རིག་པ་ཡང་འོ་སྦྱངས་བསྡད་ཡོད་རེད་བ་ང་ཚོ། སྙན་ངག་ཡང་དེ་སྦྱངས་བསྡད་ཡོད་རེད། མངོན་བརྗོད་ཡང་དེ་སྦྱངས་བསྡད་ཡོད་རེད། སྡེབ་སྦྱོར་ཡང་དེ་སྦྱངས་བསྡད་ཡོད་རེད། ད་ཟློས་གར་དང་སྐར་རྩིས་དེ་ཚོ་སྦྱངས་ན་ནི་ལས་སླ་པོ་རེད་བ། སྦྱངས་མ་མྱོང་མ་གཏོགས་སྦྱང་ཡ་ནི་ལས་སླ་པོ་རེད། ཏིས་ཏིས་ཤེས་དགོས་རེད་བ། དེ་ཨོ་ཙི་རེད་བ། ད་དེ་འདྲ་ཡིན་ཙང་དེ་གའི་ལྔ་དེ་ཤེས་ན་ཁེ་བཟང་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། ཨོ་དེ་ཅིག་ཤེས་ཀྱི་ཡིན་ད། ཨོ་དེ། དང་པོ་དང་པོ་དེ་ལ་སྙན་ངག་ཤེས་ན་ཁེ་བཟང་ག་རེ་ཡོད་རེད། རེད་བ། ཕན་ཐོགས་ག་རེ་ཡོད་རེད། དེ་དཔེ་གལ་ཆེན་པོ་རེད། ད་དེ་ད་གིན་དེ་སྙན་ངག་ཟེར་ན་ག་རེ་ལབ་ཀྱི་ཡོད་མེད་ཆ་ཚང་ཤེས་ཚར་དང་། སྙན་ངག་ཤེས་ན་ག་རེ་ལ་མ་རྨོངས་པ་བྱ་གི་རེད། དགོས་པ་ཕན་ཡོན་ག་རེ་ཡོད་རེད་ལབ་པ་ཡིན་ན། སྙན་ངག་དེ་ཤེས་སོང་ན་ཚིག་རྒྱན་ལ་རྨོངས་ཀྱི་མ་རེད། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས། ཚིག་གི་རྒྱན་རྒྱག་སྟངས་སྙན་པོ་བཟོ་སྟངས། རྒྱན་ཟེར་ན་འདི་ལ་རེད་བ། སྙན་ངག་མཛེས་པར་བཤད་པ་ཡིས། ཆོས་རྣམས་རྒྱན་ཞེས་རབ་ཏུ་བརྗོད་ཟེར་བ། སྙན་ངག་འདི་ལ་ཕར་སྙིང་རྗེ་མོ་ལབ་སྟངས། ཁ་ཤས་དཔེ་ཁྱད་པར་ཡོད་རེད་བ། མི་གཅིག་གིས་བརྗོད་གཞི་གཅིག་པ་གཅིག་རྐྱང་བཤད་ཀྱི་ཡོད་ན་ཁ་ཤས་བཤད་ལ་སྙན་པོ་འདུག་ཁ་ཤས་བཤད་ལ་སྙན་པོ་མི་འདུག་ག་འདི་སྐད་སྙན་པོ་ཡོད་མེད་སྐད་ཆ་ཡོད་མ་རེད། མདོག་ཡག་ལོས་སྐད་ཆ་ཡོད་མ་རེད། ཁ་ཤས་བཤད་སྟངས་མཁས་མ་མཁས་འདུག་ ཁ་ཤས་དཔེ་བཤད་སྟངས་མཁས་པོ་དེ་འདྲ་ཡིན་ན། དཔེར་ན་རང་བཞིན་གྱི་སྐད་ཆ་བཤད་སྟངས་གཅིག་མཁས་པོ་ཡོད་ན་རང་བཞིན་གྱི་མི་དེ་དཔེ་གད་མོ་བསླང་ཐུབ་མཁན་གྱི་ཀལ་པི་ཤར་མ་འདྲ་བོ། ཡང་སྐད་ཆ་གཅིག་བཤད་ཡོང་དུས་ཙམ་པ་ལ་བཤད་སྟངས་མཁས་དྲགས་ནས་དཔེ་དེ་ཡིད་ཆེས་དགོས་ཡ་འདྲ་བོ། དངོས་གནས་རེད་བསམ་ཡ་གི་བཤད་ཐུབ་མཁན་དཔེར་ན་སད་གུ་རུ་འདྲ་བོ། དེ་འདྲ་འདུག་ཨ། སོ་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 ལ་བཤད་ཡ་གཅིག་པ་གཅིག་རྐྱང་བཤད་ཀྱི་ཡོད་རེད་ད། ད་དཔེར་ན་ཆ་བཞག་གི་ཡིན་ན་གཞན་པ་གཅིག་གིས་བཤད་ཐུབ་ཀྱི་ཡོད་རེད་དེ། བཤད་སྟངས་དེ་ལ་ཚིག་གི་རྒྱན་རྒྱག་སྟངས་སྙིང་རྗེ་པོ་ཡོད་ཡིན་ཙང་སྙན་ངག་ཤེས་པ་ཡིན་ན་ཚིག་རྒྱན་ལ་མི་རྨོངས། རྒྱན་རྒྱག་སྟངས་ལ་རྨོངས་ཀྱི་མ་རེད། ཤེས་ཀྱི་རེད། གཉིས་པ་དེ་ལ་ཡང་མངོན་བརྗོད། མངོན་བརྗོད་དེ་ཤེས་པ་ཡིན་ན་མིང་ལ་མི་རྨོངས། རེད་བ། ང་ཚོ་རྩོམ་བྲིས་དུས་ཙམ་པ་ལ་གཅིག་མ་གཏོགས་རག་གི་མི་འདུག་ན། དེ་དུས་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སྙན་ངག་མངོན་བརྗོད་ཤེས་ཀྱི་ཡོད་མ་རེད། མངོན་བརྗོད་མ་ཤེས་ན་ག་རེ་ཆགས་བསྡད་རེད་ཟེར་ན་ག་དུས་བྲིས་ནའི་ཚིག་གཅིག་མ་གཏོགས་བྲིས་ཐུབ་ཀྱི་མ་རེད། དཔེ་འདྲ་བོ་ཆ་བཞག་ངས་དཔེ་མཚོན་ཅིག་བཞག་པ་རེད། ཞོགས་ཀས་ཉི་མ་ལ་ཉི་མ་ཤར་སོང་། སྤང་གི་སྟེང་ལ་ཡོད་པའི་མེ་ཏོག་དེ་ཚོ་ཡང་ཤར་ཏེ་ཤར་སོང་། ཡིན་ནའི་ལ་དྭགས་པ་མེ་ཏོག་འབར་ལབ་ཡོད་རེད། དེ་ཨོ་ཚེ། བོད་པ་དེ་ཚོ་གི་མེ་ཏོག་འབར་ལབ་ཡོད་མ་རེད། ཨ་ནི་ག་རེ་ཟེར་དགོས་རེད། ཞོགས་ཀས་ཉི་མ་ཤར་ཡོང་གི་འདུག་ཨ་ནི་ཉི་མ་ཤར་ཡོང་དུས་ཙམ་པ་ལ་ལྡུམ་རའི་ནང་ལ་ཡོད་པའི་མེ་ཏོག་དེ་ཚོ་ཡང་ཤར་སོང་། རེད་བ། ཨ་ནི་ངའི་སེམས་ནང་ལོགས་ལ་ཡང་ཨ་ནི་དགའ་བོ་ཞེ་པོ་བྱུང་སོང་ཟེར་ཡ་དེ་ལ་ཡང་སྤྲོ་བ་ཤར་སོང་འདྲ་བོ་ཞིག་ལབ་སོང་ན་བྲོ་བ་ཞེ་དྲག་ཡོད་མ་རེད། ད་དེ་གི་ཚབ་དེ་ལ་ཞོགས་ཀས་ཀྱི་ནམ་མཁའ་ནས་མར་ཉི་མ་ཤར་ཡོང་དུས་ཙམ་པ་ལ་མེ་ཏོག་ལྡུམ་རའི་ནང་གི་མེ་ཏོག་དེ་ཚོ་བྲིས་ཏེ་བཞད་ཡོང་གི་འདུག་ཨ་ནི་བདག་གི་སེམས་ལ་ཡང་སྤྲོ་བ་འཕེལ་ཡོང་གི་འདུག་ལབ་ན། བཞད་པ་དང་སྐྱེ་བ་དང་འཕེལ་བ་དང་དར་བ་དང་རྒྱས་པ་ཟེར་ཚིག་མང་པོ་ཤེས་སོང་ན་རྩོམ་བྲིས་དུས་ལ་ཨ་ནི་དཔེ་བྲོ་བ་ཡོད་རེད། ག་རེ་བྲིས་བྲིས་འདྲ་བོ་ཡོད་རེད། བྲིས་ཡས་དེ་ལ་འགག་གི་མ་རེད། མཚམས་མཚམས་འགག་གི་འདུག་ཤུ་ཡིག་ཕྲེང་གཅིག་ཟེར་ལབ་ན་འགག་བསྡད་ཀྱི་འདུག་འགག་བསྡད་ཡས་ཚང་མ་ལ་ཁྱེད་རང་ལ་ག་རེ་ཡོད་མ་རེད་ཟེར་ན་ས་ཕག་འདྲ་བོ་དེ་རྒྱུ་ཆ་དེ་ཡོད་མ་རེད། རྒྱུ་ཆ་དེ་ག་རེ་རེད་ཟེར་ན་མངོན་བརྗོད་རེད། མངོན་བརྗོད་ཤེས་ན་མིང་ལ་རྨོངས་དགོས་མ་རེད། མིང་འདྲ་མི་འདྲ་བཏགས་ཡ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ངས་ཚིག་དཔེ་མཚོན་ཅིག་བཤད་པ་རེད། དེ་ཡང་ནང་ཆོས་ཀྱི་ཚིག་ཕྱུག་པོ་ཡོད་མེད་ཁྱད་པར་དཔེ་ཡོད་རེད། ནང་ཆོས་ཀྱི་ཚིག་ཕྱུག་པོ་ཡོད་པ་ཡིན་ན་དཔེ་འདྲ་བོ་ཆ་བཞག་ན་ངས་དཔེ་མཚོན་ཅིག་བཤད་ཡིན་ད། ཁྱེད་རང་གི་ཨོ་ཌི་ཡེན་སི་གཏམ་བཤད་བྱེད་ཡོད་ར། གཏམ་བཤད་བྱེད་ས་དེ་ཚོ་དེ་ལ་ནང་པ་དང་ནང་ཆོས་སྦྱང་མྱོང་མཁན་ཡིན་ན། ཁྱེད་རང་བྱང་ཆུབ་སེམས་ཀྱི་སྐོར་ལ་ངོ་སྤྲོད་བྱས་ན་དབྱིན་ཇི་ནང་ལོགས་ལ། Now we are going to talk about Bodhicitta ལབ་ན་འགྲིག་གི་རེད། བོ་དྷི་ཙིཏྟ་ལབ་ན་ནང་ཆོས་སྦྱང་མཁན་ཚང་མས་ཀྱི་བྱང་ཆུབ་སེམས་ལབ་ཀྱི་ཡོད་ཧ་གོ་བ་རེད། ད་ཁྱོད་བོ་དྷི་ཙིཏྟ་མ་གཏོགས་ཤེས་ཀྱི་མེད་ན། ད་ཉི་མ་གཅིག་ཁྱེད་རང་ལ་གཏམ་བཤད་བྱེད་ས་དེ་ཚོ་ནང་ཆོས་ཅི་ཡང་སྦྱང་མ་མྱོང་མཁན་གྱི་སྤུ་གུ་རྐྱང་རྐྱང་རེད། ད་སློབ་གྲྭ་སྤུ་གུ། དེ་འདྲ་ཡིན་ན། ད་Now we are going to talk about Bodhicitta ལབ་ན་ནོར་ཚར་རེད། ད་ཁྱེད་རང་ག་དུས་ལབ་དགོས་རེད་ཟེར་ན། Now we are going to talk about compassion ལབ་དགོས་རེད། ད་ཁོས་ཚིག་མི་འདྲ་བ་མི་འདྲ་བ་བེད་སྤྱོད་བྱེད་དགོས་རེད། ཨོ་ཚིག་མི་འདྲ་བ་མི་འདྲ་བ་བྱས་ནས་བོ་དྷི་ཙིཏྟ་བེད་སྤྱོད་བྱེད་དགོས་ས་ལ་བོ་དྷི་ཙིཏྟ། ཀམ་པེ་ཤན་བྱེད་དགོས་ས་ལ་ཀམ་པེ་ཤན། ལ་ཝིང་ཁའིན་ནེས་བྱེད་དགོས་ས་ལ་ལ་ཝིང་ཁའིན་ནེས། ཚིག་མང་པོ་ཡོད་ན་ཨ་ནི་སྐད་ཆ་ག་རེ་བཤད་ནས་ལས་སླ་པོ་དཔེ་ཆགས་འགྲོ་གི་རེད། རེད་བ། ད་འདི་དཔེ་ཁྱད་པར་ཡོད་རེད་ད། ང་ཚོ་ཁ་ཅིག་གི་མི་རྒན་པ་ཁ་ཅིག་ཡོད་རེད། རྒན་པ་ལ་སྐད་ཆ་རྐྱང་རྐྱང་བཤད་བསྡད་རེད་བ། སྤུ་གུ་ཆུང་ཆུང་དེ་ལ་སྐད་ཆ་བཤད་ལ་ཚིག་འདང་གི་ཡོད་མ་རེད། ཁ་ཤས་སྤུ་གུ་ཆུང་ཆུང་མཉམ་དུ་ལ་རྐྱང་རྐྱང་བཤད་བསྡད་ར། རྒན་པ་ལ་བཤད་དུས་ཚིག་འདང་གི་མི་འདུག་བ། འོ་དེ་ཚོ་ག་རེ་རེད་ཟེར་ན་མངོན་བརྗོད་ལ་རྨོངས་བསྡད། མངོན་བརྗོད་དེ་མིང་ཚིག་ག་ཚོད་ཅིག་གི་ད་ཝོ་ཁེ་བུ་ལ་རི་རེད། ད་གཙོ་བོ་གསལ་པོ་བྱས་ནས་ལབ་པ་ཡིན་ན་ཝོ་ཁེ་བུ་ལ་རི་ག་ཚོད་ཕྱུག་པོ་ཡོད་ནས་ལས་སླ་བ་མི་འདུག་རེད་བ། ཅིག་དབྱིན་ཇིའི་ནང་ལོགས་ལ་དཔེ་དེ་ཝོ་ཁེ་བུ་ལ་རི་དཔེར་ན་ལབ་པ་ཟེར་བརྗོད་རེད་བ། ང་ཚོ་ལབ་པ། མོལ་བ། ཅིག་ལ་དྭགས་དེ་ཚོ་ཚིག་ཡག་པོ་དཔེ་གཅིག་གི་བེད་སྤྱོད་ཡོད། མོལ་བ་ཟེར་གི་རེད་བ། མོལ་བ། ལབ་པ། བཤད་པ། ཟེར་བ། གསུངས་པ། བཀའ་གནང་བ། བཀའ་སྩལ་བ། ཚིག་མང་པོ་ཡོད་ན་ཨ་ནི་དཔེ་བྲོ་བ་ཡོད་རེད། འོ་དེ་ཡིན་ཙང་མངོན་བརྗོད་ཤེས་པ་ཡིན་ན་མིང་ལ་རྨོངས་པ་མ་རེད། ད་སྡེབ་སྦྱོར་ཤེས་པ་ཡིན་ན་ག་རེ་ཡོད་རེད་ཟེར་ན། ཚིགས་བཅད་དང་ཚིག་ལྷུག་ལ་རྨོངས་པ་མ་རེད། ཚིགས་བཅད་བྲིས་དགོས་ན་ཚིགས་བཅད་བྲིས་ཐུབ་མཁན། ཚིག་ལྷུག་བྲིས་དགོས་ན་ཚིག་ལྷུག་བྲིས་ཐུབ་མཁན། དེ་ལ་རྨོངས་པ་མ་རེད། ཚིགས་བཅད་སྡེབ་སྦྱོར་ཤེས་ན་ཚིགས་བཅད་ལྷུག་ལ་མི་རྨོངས། ད་ཐ་མ་དེ། ཟློས་གར་ཤེས་ན་སྐད་རིགས་ལ་མི་རྨོངས། འདི་ཁྱེད་ཚང་སྔོན་མ་ག་རེ་ཡིན་ན་བསམ་གི་ཡོད། ཌྲ་མ་འདི་འདྲ་ཤེས་ན་སྐད་ལ་ཁྱད་པར་ག་རེ་ཡོད་ན་བསམ་གི། ཌྲ་མ་ནི་འཁྲབ་ཡ་རེད་བ་བསམ་ཡོད་རེད་བ། དེ་མ་རེད་བ། ཌྲ་མ་ཤེས་ན་སྐད་ལ་མི་རྨོངས་ཟེར་དེ་དངོས་གནས་དྲང་གནས་བདེན་པ་རེད། གང་ཡིན་ཟེར་ན་དེང་སང་ང་ཚོ་མི་མང་པོ་ཞེ་པོ་ཅིག་གིས་ཀོ་རི་ཡན་ལྟད་མོ་ལྟ་གི་ཡོད་རེད། སྤུ་གུ་དེ་ཚོ་ཁྱོད་ཚོ་ཡང་གཅིག་བྱས་ན་ལྟ་གི་ཡོད་རེད་བ། ཀོ་རི་ཡན་གྱི་ལྟད་མོ་དེ་ལྟ་ལྟ་ལྟ་ཟློས་གར་རེད་བ། ལྟད་མོ་རེད་བ། ལྟ་ལྟ་ནས་ཁོ་ཚོ་ཀོ་རི་ཡན་སྐད་ཤེས་མཁན་ཆགས་འདུག་བ། དཔེར་ན་ང་ཚོ་ཡིན་ན་ཧིན་དི་སྦྱང་དགོས་པ་མ་རེད་བ། ཧིན་དི་བོ་ལི་ཝུཌ་ལྟད་མོ་ལྟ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 ་ཧིན་དི་སྐད་ཤེས་ཐུབ་ཀྱི་འདུག་བྱས་ཙང་ཟློས་གར་ཤེས་པ་ཡིན་ན་ཟེར་ན་ཟློས་གར་ཤེས་ན་ད་ཨ་ཅང་ཅང་། ཟློས་གར་མ་ཤེས་ན་ཡང་ཟློས་གར་ལྟ་བསྡད་ན་ཡང་སྐད་ཡིག་ལ་རྨོངས་ཀྱི་མི་འདུག་ང་ཚོ་སྐད་ལྟ་ད། ཨ་ནི་ཨིན་ཇི་ལྟད་མོ་ལྟ་ལྟ་ལྟ་བསྡད་ད་ཨིན་ཇི་སྐད་དཔེ་ཡག་པོ་ཤེས་འགྲོ་གི་རེད། ཧིན་དི་ལྟད་མོ་ལྟ་ལྟ་ལྟ་བསྡད་ཧིན་དི་སྐད་ཤེས་འགྲོ་གི་རེད། ང་ཚོ་དེ་བ་ལ་ང་ཚོ་ཀ་ན་ཌ་སྐད་ཤེས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ཀ་ན་ཌ་ལྟད་མོ་དེ་ཞེ་དྲག་ལྟ་གི་ཡོད་མ་རེད། གལ་སྲིད་ལྟ་ན་ཡང་ཧིན་དི་ནང་ལ་བསྒྱུར་ཚར་གྱི་ལྟ་གི་ཡོད་རེད། ཁ་ཤས་ཀ་ན་ཌ་ལྟད་མོ་དངོས་གནས་དེ་ལྟ་ཤག་ར་ཀ་ན་ཌ་སྐད་ཤེས་མཁན་གང་དུ་ཡོད་རེད། བྱས་ཡིན་ཙང་ཟློས་གར་ཤེས་ན་སྐད་ཡིག་ལ་མི་རྨོངས་ཟེར་དེ་དངོས་གནས་དྲང་གནས་རེད། ང་ཚོ་གི་ཕྱོགས་ནས་བསམ་བློ་བཏང་ན། ད་ཟློས་གར་དངོས་གནས་འཁྲབ་མཁན་དེ་ཚོ་ཡིན་ན་ཁྱེད་རང་ཚོ་ལྟ་དང་། ལྟད་མོ་འཁྲབ་མཁན་ཁག་ཅིག་ཡོད་རེད། ད་དི་པི་ཀ་དང་ཁོ་ཚོ་གི་སྐད་མང་པོ་ཤེས་ཀྱི་འདུག་ ག་ཡིན་ཟེར་ན་ཟློས་གར་འཁྲབ་དགོས་པ་རེད། ཟློས་གར་འཁྲབ་དགོས་པ་དེ་སྐད་དེ་རྒྱབ་དགོས་པ་རེད། སྐད་དེ་རྒྱབ་དགོས་དེ་སྐད་དེ་སྦྱང་གི་འདུག་ཁ་ཤས་ཀྱིས་ད་འདི་བྱེད་ཀྱི་འདུག་གཅར་རྡུང་གི་བྱེད་སྟངས་དེ་བྱས་བློ་ལ་ཟིན་དགོས་ཟེར་བ། བློ་ལ་ཟིན་ན་ཆོ་ཡོད་མ་རེད། བློ་ལ་མ་ཟིན་པ་བྱས་ནས་ཟློས་གར་དེ་སྦྱང་གི་འདུག་དཔེར་ན་སའུཐ་གི་ལྟད་མོ་ཅིག་འཁྲབ་དགོས་ཀྱི་ཡོད་ན། ལྷོ་ཕྱོགས་ཀྱི་སྐད་དེ་སྦྱངས་ནས་འཁྲབ་བཞག་གི་ཡོད་ཙང་ཟློས་གར་ཤེས་ན་སྐད་ཡིག་ལ་མི་རྨོངས་པ་ཆགས་ཡ་དེ་དངོས་གནས་དྲང་གནས་བདེན་པ་རེད་དོ། སྔོན་མ་ང་ཆུང་ཆུང་སྒང་ལ་ངས་འདི་ཧ་གོ་མེད། ཟློས་གར་ཤེས་ན་སྐད་ཡིག་ལ་མ་རྨོངས་ཟེར་དེ་ག་རེ་ཡིན་ན་བསམ་གི་ཡོད། དེ་འདི་དངོས་གནས་དྲང་གནས་བདེན་པ་རེད། ད་ང་ཚོ་མདོ་དབུས་ཁམས་གསུམ་བོད་པ་གི་བསམ་བློ་བཏང་ནས་བཤད་པ་ཡིན་ན་ཡང་བོད་པ་གི་ལྟད་མོ་ཅིག་འཁྲབ་ཡ་ཡིན་ན། གཅིག་ཁམས་ནས་སླེབས་ཡ། གཅིག་ཨ་མདོ་ནས་སླེབས་ཡ། གཅིག་དབུས་གཙང་ནས་སླེབས་ཡ་གི་ལྟད་མོ་ཅིག་འཁྲབ་དགོས་ཡོད་ན་དེའི་ནང་ལ་ཁམས་པ་དེ་གིས་ཁམས་སྐད་རྒྱག་གི་རེད། ལྟད་མོ་དེ་བལྟས་ན་ཁམས་སྐད་ཤེས་འགྲོ་གི་རེད། དཔེར་ན་ཨ་ནི་ཨ་མདོ་བ་གཅིག་གིས་ཨ་མདོ་སྐད་རྒྱག་སོང་ན་ཨ་མདོ་སྐད་ཤེས་འགྲོ་གི་རེད། དཔེ་འདྲ་པོ་ཆ་བཞག་ན་ངས་ཨ་མདོ་སྐད་སྔོན་མ་གོ་གི་མེད་ཡག་པོ། རྗེས་ལ་རྒྱལ་ཁབ་གསུམ་གྱི་གཏམ་རྒྱུད་ཟེར་ཏེ་ལྟད་མོ་ཅིག་ཡོད་རེད། ལེའུ་སི་རི་ཡལ་མང་པོ་ཅིག་ཡོད་རེད། དེ་ལྟ་རེད། དེ་ཙང་ཨ་མདོ་སྐད་གོ་གི་འདུག་ཆ་ཚང་། དེ་འདྲ་ཡིན་དུས་ཙམ་པ་ལ་ཟློས་གར་ཤེས་ན་ད་སྐད་ཡིག་ལ་མི་རྨོངས་པ་ལོས་ཡིན། ཟློས་གར་ལྟ་ན་ཡང་ལྟད་མོ་ལྟ་ན་ཡང་སྐད་ཡིག་ལ་མ་རྨོངས་པ་ཆགས་པ། དེ་འདྲ་ཡིན་ཙང་དེང་སང་སྐད་ཡིག་བསླབ་མཁན་མང་ཆེ་ཤོས་དེ་གིས་ཨ་ནི་སྐད་ཡིག་སྦྱང་དགོས་ན་ཁྱེད་རང་ཚོ་ལྟད་མོ་ལྟ་ལབ་ཀྱི་འདུག་སབ་ཊའི་ཊལ་ཡོད་རྒྱུ་ལྟད་མོ་དེ་འདྲ་ལྟ་ཤོག་དང་ཨ་ནི་སྐད་ཡིག་ཡག་པོ་ཆགས་ཀྱི་རེད་ལབ་ཀྱི་འདུག་དེ་ཡིན་ཙང་དེང་སང་དབྱིན་ཇི་སྦྱང་བསྡད་མཁན་དེ་ཚོ་གྲས་ཀྱིས་ཡང་དབྱིན་ཇི་ལྟད་མོ་ལྟ་གི་འདུག་འོ་དེ་འདྲ་ཡིན་ཙང་ཟློས་གར་ཤེས་ན་སྐད་ཡིག་ལ་མི་རྨོངས། འོ་དེ་ཤེས་ན་ཡག་པོ་ཡོད་རེད། སྙན་ངག་ཤེས་ན་ཚིག་རྒྱན་ལ་མི་རྨོངས། མངོན་བརྗོད་ཤེས་ན་མིང་ལ་མི་རྨོངས། སྡེབ་སྦྱོར་ཤེས་ན་ཚིག་སྤྱི་ལུགས་ལ་མི་རྨོངས། ཟློས་གར་ཤེས་ན་སྐད་ཡིག་ལ་མི་རྨོངས། སྐད་རིགས་ལ་མི་རྨོངས། སྐད་རིགས་ལ་མི་རྨོངས། ར་གི་གུ་རི་ག་ས་རིགས། སྐད་རིགས་འདྲ་མི་འདྲ་ཤེས་ཀྱི་རེད། རོ། འོ་དེ་འདྲ་བྱེད་དུས་ཙམ་པ་ལ་དེ་ཧ་གོ་ཡ་བྱེད། དེ་ནི་རྡོག་རྡོག་འདྲ་པོ་གཅིག་ཐུགས་ལ་བཅང་དགོས་ཡ་དེ་འདི་བཅང་དགོས་རེད། སྒྲ་ཚད་སོ་སོའི་ནང་དོན་དང་། སྙན་ངག་མངོན་བརྗོད་སྡེབ་སྦྱོར་ཚིག་ཟློས་གར་ཆེད་དུ་10་པོ་དག་ཤེས་ན་མཁས་པའི་གོ་ས་རྙེད། རིག་པའི་གནས་10་དེ་ཡི་མིང་དེ་བྱས། རིག་པའི་གནས་ཆེ་བ་ལྔ་གི་དོན་དག་ཆུང་བ་ལྔ་གི་དོན་དག་ཆེ་བ་ལྔ་དེ་ག་རེ་གི་དོན་དག་ལ་ཡིན་ཟེར་ན། གཞན་ཚར་གཅོད་པའི་ཆེད་དུ། སྒྲ་དང་ཚད་མ། རྗེས་སུ་བཟུང་བའི་ཆེད་དུ་གསོ་བ་དང་བཟོ། ཀུན་མཁྱེན་ཐོབ་ཡག་གི་ཆེད་དུ་ནང་དོན་རིག་པ། འོ་འདི་ཤེས་ན་ཡག་པོ་ཡོད་རེད། འདིའི་ཚིག་འདི་ད་ལྟ་རྗེ་བཙུན་བྱམས་མགོན་གྱི་ཚིག་ཞིག་འདུག་ཨ། རིག་པའི་གནས་ལྔ་དག་ལ་མཁས་པ་མ་བསླབས་ན། འཕགས་མཆོག་གིས་ཀྱང་ཐམས་ཅད་མཁྱེན་ཉིད་མི་འགྱུར་ཏེ། དེ་ལྟ་བས་ན་གཞན་དག་ཚར་གཅོད་རྗེས་བཟུང་དང་། བདག་ཉིད་ཀུན་མཁྱེན་བྱ་ཕྱིར་དེ་ལ་དད་བརྩོན་བྱ། འོ་དེ་འདྲ་བྱས་ནས་རིག་པའི་གནས་10་བརྗོད་རོགས། འོ་དེ་རྡོག་རྡོག་ཅིག་ཤེས་ན་ཨ་ནི་ཡག་པོ་དཔེ་ཡོད། ད་ང་ཚོ་སྦྱང་ཡ་དེ་ག་རེ་རེད་ཟེར་ན་སྡེབ་སྦྱོར་དེ་རེད་བ། ད་སྡེབ་སྦྱོར་དེ་ཡིན་པ་ཡིན་དུས་ད་སྡེབ་སྦྱོར་དེ་སྡེབ་སྦྱོར་བ་ལ་དེ་ལམ་སང་ཁོ་རང་རྡོག་རྡོག་རོགས་ཅིག་སླེབས་འདུག་དེ་བྲོ་བ་ཡོད་མ་རེད་བ། སློབ་ཚན་ཞིག་སྦྱང་ཡ་ཡིན་ནའི་སློབ་ཚན་དེ་ག་བ་ནས་སླེབས་ཤག་ག་བ་གི་སྡེ་ཚན་རེད། དེ་ཆ་ཚང་གི་ཁྱོན་ཡོངས་ནས་ཤེས་ན་ཨ་ནི་དཔེ་དེ་ཧོ་ལི་སི་ཊིག་བིའུ་ཟེར་རོ། ཕྱོགས་ཡོངས་ཀྱི་གནས་ཚུལ་ཧ་གོ་ཡ་ལ་དཔེ་ཕན་ཐོགས་ཡོད། འོ་དེ་ཕྱིན་ཡང་འདི་བར་དུ་མཁྱེན་པ་ཞིག་གནང་དང་རོ། རིག་པའི་གནས། སྔོན་མ་ལ་ཡ་རྒྱ་གར་ནང་ལོགས་ལ་རིག་པའི་གནས་ལྔ། བོད་པའི་གི་རིག་པའི་གནས་10། ཨ་ནི་རྒྱ་གར་ནང་ལོགས་རིག་པའི་གནས་18་ཀྱི་སྐད་ཆ་བཤད་སྟངས། ཨ་ནི་རིག་པའི་གནས་ཆེ་བ་ལྔ་ཟེར་གྱི་དང་ཆུང་བ་ལྔ་ལབ་གི་ཡོད་པ། རིག་པའི་གནས་ཆེ་བ་ལྔ་དེ་ལྔ་དེ་ལ་མཁས་མཁན་དེ་ལ་པཎྜི་ཏ་ལབ་གི་ཡོད་པ། བོད་ནང་ལོགས་ལ་སྔོན་མ་ཡིན་ན་རིག་པའི་གནས་ག་ཟེར་བ་རེད་10་ཟེར་བསྡད་ཡ་གི་རྣམ་གཞག་དེ་ཞེ་དྲག་ཡོད་མ་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྐབས་ནས་བཟུང་སྟེ་ཨ་ནི་བོད་ནང་ལོགས་ལ་རིག་པའི་གནས་10་ཟེར་བསྡད་ཡ་སྐད་ཆ་དེ་བྱུང་ཡོད་པ། རིག་པའི་གནས་ལྔ་ནང་དོན་དེ་ཚར་གཅོད་རྗེས་བཟུང་ཀུན་མཁྱེན་བྱ་ཡ་གི་ཆེད་དུ་ཡིན་པ། རིག་པའི་གནས་ཆུང་བ་ལྔ་གི་དོན་དག་དེ་ཚིག་རྒྱན་ལ་མི་རྨོངས་པ་དང་མིང་ལ་མི་རྨོངས་པ་དང་ཚིག་སྤྱི་ལུགས་ལ་མི་རྨོངས་པ་དང་སྐད་རིགས་ལ་མི་རྨོངས་པ་ཡིན་པ། དེ་ཁྱེད་རང་དེ་རིང་ཧ་གོ་བ་བྱས་ན་ཕལ་ཆེར་འགྲིག་གི་རེད་བ། མ་རེད། འོ་ཡ།